བཀའ་དྲིན་རྒྱལ་བའི་བཀའ་དྲིན་ཙོང་ཁ་པ་བློ་བཟང་རིན་པོ་ཆེ་ལ་གསོལ་བ་འདེབས། དེ་ནས་བསླབ་གསུམ་ཕ་མ་འཛིན་གྱི་ཐུགས་རྒྱུད་ལེགས་པར་གྱུར་པའི་དགེ་འདུན་པ་རྣམ་པ་དང་། ཨ་ནི་དད་དམ་ལྷག་བསམ་གྱི་རྣམ་དཔྱོད་ཀྱིས་ཕྱུག་པའི་ང་རང་ཚོ་དང་རྒྱ་ཆེ་མི་མང་རྣམ་པ་ཚོ་གང་གའི་མདུན་ལ་ད་དེ་རིང་འདི་དགའ་ལྡན་ལྔ་མཆོད་ཆེན་མོའི་རྗེས་དྲན་གཟབ་ཞིང་རྒྱས་པ་བྱས་བྱས་འདི་མཉམ་ཞུགས་བྱས་བྱུང་བ་དེ་ང་རང་ངོས་ནས་དགའ་སྤོབས་ཆེན་པོ་དང་། ཨ་ནི་དེའི་ཐོག་ལ་ཡང་དགའ་ལྡན་ལྔ་མཆོད་ཀྱི་འགྲེལ་བཤད་ཅིག་གསུང་རོགས་གནང་ཟེར་བྱས་ནས། ཚོགས་པས་མར་བཀའ་གནང་སོང་། འདི་འདྲ་ཡིན་དུས་ངས་འདི་ནས་མར་ཁ་སོ་བ་རེ་ཚགས་ཚུད་པོ་འདྲ་བོ་ཅིག་དང་ཞེ་པོ་ཅིག་ངས་ཡག་པོ་ཅིག་ཞུ་ཐུབ་ཀྱི་རེད་བསམ་པ་འདྲ་བོ་ཅིག་གང་ཡིན་འདུག་དེ་ནས་གང་ཐུབ་ཐུབ་ཅིག་དེ་ནས་མར་འགྲེལ་བཤད་ཅིག་ཞུས་བྱས་འབད་བརྩོན་ཞུ་གི་ཡིན། ད་ཁ་སང་བཞི་མཆོད་དང་ད་དེ་རིང་ང་ཚོ་ལྔ་མཆོད་འཁེལ་ཡོད་རེད། ད་ལྔ་མཆོད་དེ་མཚན་གྱི་ཁོ་རང་ཐོག་ནས་ད་མཁྱེན་ཐུབ་ཡ་ཅིག་རེད། ད་ལྟ་10་པའི་གི་25། དེ་25་འཁེལ་ཡོད་རེད། ད་25་གི་ཉིན་མོ་གི་རྗེས་དྲན་གྱི་མཆོད་འབུལ་དེ་ལ་ཡ་ད་ལྔ་མཆོད་ཟེར་བྱས་ནས་གསུང་གི་ཡོད་རེད། ད་ལྔ་མཆོད་དེ་ད་མཆོད་འབུལ་དེ་ག་རེ་གི་མཆོད་འབུལ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་ཡིན་པ་ཡིན་ན། ད་ང་རང་ཚོ་བོད་གངས་ཅན་གྱི་ནི་ལྗོངས་སུ་ད་བཀའ་ས་དགེ་བཀའ་རྙིང་བྱས་བྱས་ནས་ནི་ཆོས་བརྒྱུད་ཆེན་པོ་བཞི་ཡོད་པའི་ནང་ནས་ད་རི་བོ་དགེ་ལྡན་པའི་གྲུབ་མཐའ་སྲོལ་གཏོད་པ་པོ་སྐྱབས་མགོན་བླ་མ་ཙོང་ཁ་པ་ཆེན་པོ་འོ་ད་དེ་ཁོང་ད་དགོངས་པ་གཞན་དོན་དུ་གཤེགས་པའི་གི་འདས་མཆོད་དེ་ད་ང་ཚོ་དགའ་ལྡན་ལྔ་མཆོད་ཟེར་བྱས་བྱས་འོ་འདི་འདྲ་ཞིག་ཆགས་ཀྱི་ཡོད་རེད། ད་གལ་ཆེ་ཤོས་དེ་ཐོག་མ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་དེ་ག་འདྲས་ཅིག་ཡོད་པ་དང་། ཨ་ནི་ཁོང་གི་ངོ་མཚར་བའི་ད་རྣམ་པར་ཐར་པ་ག་འདྲས་ཅིག་བསྐྱངས་ཡོད་མེད་དེ་ཚོ་ཨ་ནི་ཅིག་ད་ཁ་སོ་གོ་རེ་ས་བོན་ཙམ་ཞིག་ངས་མདོར་བསྡུས་ཤིག་ཞུ་བའི་འདྲ་ཞིག་དབང་དུ་བྱས་པ་ཡིན་པ་ཡིན་ན། ད་ང་ཚོ་རྟོགས་བརྗོད་བདེ་ལེགས་མ་ཟེར་ཡ་དེ་ནང་ལོགས་ལ། ཚིག་ཅིག་ཡོད་པ་ན། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་བཞིན་དུ་མ་ལས་ནས་ད་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཞེས་གསུངས་པ་ནང་བཞིན་ད་རྗེ་རིན་པོ་ཆེ་གི་རྣམ་ཐར་ཚོ་ཡོངས་སུ་བསྡུས་བཞག་པ་ཡིན་པ་ཡིན་ན། ཐོས་བསམ་སྒོམ་གསུམ་བཟང་པོ་ཐོས་པ་རྒྱ་ཆེན་པོ་ག་འདྲས་ཅིག་བསྐྱངས་ཡོད་མེད། བར་དུ་གཞུང་ལུགས་ཐམས་ཅད་གདམས་པ་ལ་ག་འདྲས་ཅིག་ཆགས་ཡོད་མེད། ཐ་མ་ཨ་ནི་ཅིག་གང་ད་ཅིག་གདམས་པ་ལ་ཡ་ཆགས་བསྡད་པ་འདི་ཨ་ནི་ཐོས་དོན་སྒྲུབ་པ་ལ་ཤོར་ནས་ཉམས་ལེན་སྙིང་པོ་བྱས་བྱས་ནས་ཨ་ནི་ཚེ་གཅིག་ལ་ཡ། འོ་ད་རྗེ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ག་འདྲས་བྱས་ནས་འགྲུབ་ཡོད་མེད་འདི་གི་སྐོར་གྱི་ད་རྣམ་པར་ཐར་པ་འདི་ཞུ་ཐུབ་དགོས་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་ད་ག་ཚོད་དགོས་རེད། ཐུན་མོང་གདུལ་བྱའི་སྣང་ངོ་ལ་ད་ང་རང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་མདོ་སྨད་ཙོང་ཁའི་ཡུལ་ཟེར་ནང་ལོགས་ལ་ཡབ་ཀླུ་འབུམ་རྒྱལ་དང་ཡུམ་ཤིང་མོ་བཟའ་ཨ་ཞེ་གཉིས་ཀྱི་སྲས་སུ་འཁྲུངས་བཞག་པ་ཞིག་རེད་མ་གཏོགས་ངེས་པ་དོན་གྱི་ཨ་ནི་ག་ཚོད་དགོས་རེད། ད་སྔོན་བསྐལ་པ་མང་པོའི་སྔོན་ནས་བདག་ཅག་གི་སྟོན་པའི་སྐུ་མདུན་ལ་ཡ་ད་ཅིག་བོད་གངས་ཅན་གྱི་ལྗོངས་ལ་ཟབ་མོ་དབུ་མའི་ལྟ་བ་སྤེལ་ཡ་དང་དེ་འདྲའི་གི་ད་ཐུགས་བསྐྱེད་དང་སྨོན་ལམ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁོང་ད་འཁྲུངས་སའི་གི་ཡུལ་དེ་ལ་ཙོང་ཁའི་ཡུལ་ཟེར་བྱས་ནས་ཆགས་ཀྱི་ཡོད་པ་ཡིན་ཙང་མཚན་ལ་ཡང་ང་རང་ཚོ་ཙོང་ཁ་པ་ཟེར་བྱས་ནས་ར་མདོ་སྨད་ཙོང་ཁའི་ཡུལ་ལ་འཁྲུངས་པ་ཡིན་ཙང་མཚན་ཡང་ཙོང་ཁ་པ་ཟེར་བྱས་ནས་འོ་དེ་འདྲ་བྱས་ནས་ཐོགས་པ་རེད། དེ་ཡིད་བཞིན་ནོར་བུས་ནམ་རྒྱུན་རྟག་པར་གསུང་གནང་གི་འདུག་ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་ཡིན་ད་ཟེར་བྱས་ནས་འོ་བཀའ་གནང་གི་འདུག་འོ་དེ་རེད། དེ་ནས་ད་ལོ་རྒྱུས་དེ་ཚོ་ཁ་སོ་གོ་རེ་སྡོམ་འདྲ་བོ་ཚོ་ཅིག་བརྒྱབ་ནས་ཞུས་པ་ཡིན་པ་ཡིན་ན། ད་ཁོང་མཚན་ལ་ཡ་ད་བློ་བཟང་གྲགས་པ་ར་ཙོང་ཁ་པ་བློ་བཟང་གྲགས་པ་ཟེར་འདི་འདྲ་གསུང་གི་ཡོད་ར། ད་ཁོང་འཁྲུངས་ཡས་ཀྱི་ཡུལ་དེ་ཙོང་ཁའི་ཡུལ་དེ་བྱས། དེ་ནས་ད་ནམ་རྒྱུན་རྣམ་ཐར་ཡོངས་གྲགས་འདྲ་བོ་བྱས་བྱས་ནས་དད་པའི་འཇུག་ངོགས་གཞིར་བཟུང་བྱས་པ་ཡིན་པ་ཡིན་ན་དགུང་ལོ་3་ལ་ཡར་ཕེབས་པའི་སྐབས་ལ་ཀརྨ་པ་ངག་དབང་རོལ་པའི་རྡོ་རྗེས་རྒྱ་གར་ལ་མར་ཕེབས་པའི་ལམ་ཞོར་དེ་ལ་ཡང་ཀརྨ་པའི་སྐུ་མདུན་ནས་དགེ་བསྙེན་གྱི་སྡོམ་པ་ཞུས། མཚན་ལ་ཡང་ཀུན་དགའ་སྙིང་པོ་ཟེར་བྱས་ནས་གསོལ་གནང་བ་རེད་གསུངས་ཡོད་རེད། དེ་ནས་དགུང་ལོ་7་ལ་ཡང་ཕེབས་པའི་དུས་ཙམ་པ་ནས་ད་ཁོང་ལ་ཡང་བཀའ་དྲིན་ཤིན་ཏུ་ཆེ་བའི་བླ་མ་དེ་ཨ་ནི་དེ་དུས་ཙམ་པ་ནས་འདི་རེད་ག་ས། རྗེ་རིན་པོ་ཆེ་ཡིས་ད་ག་ཚོད་རེད། དགུང་ལོ་ཆུང་ཆུང་སྐབས་དེ་ལ་ཡང་བཀའ་དྲིན་ཤིན་ཏུ་ནས་ཆེན་པོ་བསྐྱངས་བསྡད་མཁན་བླ་མ་དེ་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་ནས་ཞུ་ཡ་ཅིག་ཡོད་རེད། ཁོང་རེད། ཁོང་གི་སྐུ་མདུན་ལ་ཡ་ཨ་ནི་དགེ་ཚུལ་གྱི་སྡོམ་པ་ཞུས། མཚན་ལ་བློ་བཟང་གྲགས་པ་ཟེར་བཏགས་པ་རེད། མཚན་བློ་བཟང་གྲགས་པ་བཏགས་ཡ་དེ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་ཁོ་རང་གི་བོད་ཀྱི་རྩ་བའི་བླ་མ་དེ་གི་མཚན་དེ་ཡང་བློ་བཟང་གྲགས་པ་རེད། ཁོང་གིས་ད་རྗེས་མ་ཁྱོད་རང་ལ་བུ་རྒྱུད་དེ་འདྲ་ཅིག་ཡོང་གི་རེད། དེ་གི་ལ་ཡང་ངའི་མིང་འདི་བཏགས་ཤོག་ཟེར་བྱས་བྱས་ནས་མཚན་བློ་བཟང་གྲགས་པ་ཅེས་བཏགས་པ་རེད། འོ་ཡོང་སྟངས་འདི་འདྲ་རེད། ད་གང་ལྟར་དེ་ནས་བྱས་བྱས་ནས་ཨ་མདོ་བྱ་ཁྱུང་དགོན་ཟེར་གསུང་གི་རེད་བ། དེ་ལ་ཕར་ཕེབས། ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ལ་ཡ་ད། སྤྱི་བཏང་གཞུང་ཆེན་ཡོངས་སུ་རྫོགས་པ་ལ་གསན་བསམ་དེ་འདྲའི་གནང་དེ་འདྲའི་ཅིག་བཞུགས་པ་རེད། ཆོས་རྗེ་དོན་གྲུབ་རིན་ཆེན་ད་དཔེ་ཐུགས་བརྩེ་བ་ཆེན་པོས་ཁྱོད་རང་རྦད་དེ་བསླབ་པ་སློབ་གཉེར་རྦད་དེ་ཞིབ་ཚགས་པོ་བྱས་བྱས་ནས་མར་རྒྱབ་དགོས་ཀྱི་ཡོད་པས་ན་དབུས་ལ་མར་འགྲོ་བྱས་ནས་དབུས་ལ་གདན་ས་ཆེན་པོ་མང་པོ་ཡོད་རེད། དེ་ཚོ་ལ་མར་ཕྱིན། མ་གི་ནས་ནི་ཁྱེད་རང་བསླབ་པ་སློབ་གཉེར་བརྒྱབ་ན་ནི་བསླབ་པ་སློབ་གཉེར་གཞི་རྒྱ་ཆེ་བ་ཡོང་གི་རེད་ཟེར་བྱས་ནས་བཀའ་གནང་བ་རེད། ནི་བཀའ་དེ་གཞིར་བཟུང་གི་ཐོག་ནས་ད་དེ་རྣམ་ཐར་ནང་ལོགས་བྱས་པ་ཡིན་པ་ཡིན་ན་རྣམ་ཐར་ནང་ལོགས་ལ་དེ་དུས་སྐབས་ཀྱི་ཨ་ནི་རྦད་དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་གསུངས་བཞག་པའི་གི་མགུར་མ་སྙན་པོ་ཞེ་པོ་ཅིག་ཡོད་རེད། རྗེ་རིན་པོ་ཆེ་རང་གི་ཐུགས་ལ་གང་དྲན་པ་དེ་མར་གསུངས་བྱས་ནས་ཉི་མ་དྲུག་ཅུ་འོག་ནང་ལོགས་ག་རོ་ཅིག་བཀོད་ཡོད་རེད། ཨ་ནི་འོ་དེ་འདྲས་བྱས་ད་ཐུགས་ག་འདྲ་མཉེས་པོ་བརྩེ་བ་ཆེན་པོ་ཞེ་པོ་ཅིག་གི་སྒོ་ནས་ད་མར་དབུས་ལ་མར་ཕེབས་ཡ་ལ་དེ་འདྲས་བྱས་ནས་འདི་གནང་བ་རེད། དབུས་ལ་མར་ཕེབས་ཡ་དེ་དགུང་ལོ་16་གི་ཐོག་ལ་མར་དབུས་ལ་ཕེབས། ད་དབུས་ལ་ཐོག་མར་ཕེབས་ས་འདྲ་བོ་དེ་ད་ཚལ་གུང་ཐང་ཟེར་ཁ་སང་ང་ཚོ་ཞུས་ཡིན་པ། འོ་ཚལ་གུང་ཐང་ཟེར་ས་རེད། འོ་དེ་ལ་ཡ་སློབ་གཉེར་སྐྱོན་ག་ལ་ཆིབས་བསྒྱུར་གནང་། ཚལ་གུང་ཐང་ལ་ཡ་ལོ་ཁ་ཤས་ཤིག་བསླབ་པ་སློབ་གཉེར་སྐྱོན། འོ་དེ་ནས་མར་ག་ཟེར་དགོས་རེད། ང་ཚོ་ག་ཟེར་དགོས་དེ་འདྲ་རྗེ་རིན་པོ་ཆེ་དེ་འདྲ་རྗེ་བཙུན་རེད་མདའ་བ་མཇལ་ས་དེ་སྙེ་ཐང་བདེ་བ་ཅན་ཟེར་ཡ་དེ་རེད་བ། འོ་སྙེ་ཐང་བདེ་བ་ཅན་ཟེར་ཡ་དེ་ལ་ད་ཕར་ཕྱིན་དང་གཙོ་བོ་མཛོད་མངོན་པ་མཛོད། ཨ་ནི་དེ་ག་ནང་བཞིན་དབུ་མ། འོ་དེ་ཚོ་ཐོག་ལ་ཞིབ་ཏུ་རྒྱས་པ་བྱས་བྱས་ནས་དེ་ལ་གསན་བསམ་སློབ་གཉེར་གནང་བྱས་ནས་འོ་དགའ་རོགས་ཅིག་བཞུགས། ཨ་ནི་དེའི་སྐབས་དེ་ལ་འོ་ད་རྗེ་རིན་པོ་ཆེ་འདུལ་བ་དེ་ཚོ་གཟིགས་པའི་སྐབས་དེ་ལ་ཡ་འདུལ་བ་མདོ་ཚན་མ་ཉི་མ་རེ་རེ་ལ་ཡ་ཤོག་གུ་བའི་17་ཙམ་གྱི་ཐུགས་ལ་ཡ་ཟིན། འོ་དེ་འདྲ་ཞིག་གནང་གི་ཡོད་ཟེར་གསུང་གི་ཡོད་རེད། ཁ་སང་དེ་འདྲ་རེད། ད་ད་ལྟ་རྗེ་རིན་པོ་ཆེ་ཟབ་མོ་དབུ་མའི་ལྟ་བ་ལ་ཡ་ཨ་ནི་ག་ཟེར་དགོས་རེད། ཐུགས་བསྐྱེད་དང་སྨོན་ལམ་ཤིན་ཏུ་ནས་ཡོད་པ་ཡིན་དུས། དབུ་མའི་ལྟ་བ་དེ་ལ་ཞེ་པོ་ཅིག་གི་ཡིད་འཕྲོག་ཡིད་འཕྲོག་ཅིག་ལ་དབུ་མའི་ལྟ་བ་དེ་ལ་ཡ་ད་ཐུགས་དབྱིངས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། ད་དེའི་སྐབས་ཀྱི་ད་བོད་གངས་ཅན་གྱི་ལྗོངས་ལ་ལྟ་གྲུབ་ད་ལྟ་བ་ལ་མ་སོང་ན་དེ་དུས་ན་ག་ཟེར་དགོས་རེད། ལྟ་བ་རྣམ་པ་སྣ་ཚོགས་སྨྲ་བསྡད་མཁན་ཡོད་པ་ཡིན་དུས་ཙམ་པ་ནི་ད་རྗེ་རིན་པོ་ཆེ་རང་གི་ཐུགས་རྒྱུད་ལ་ཡོད་པའི་དབུ་མའི་ལྟ་བ་དེ་ག་འདྲས་ཅིག་ལ་གནས་ཀྱི་ཡོད་ན། ད་དེ་ག་འདྲས་ཅིག་ཡིན་ན་བསམ་བྱས་དེ་ལ་མཁྱེན་འདོད་ཞེ་དྲག་ཡོད་རེད། ད་རང་གི་ལྟ་བ་ག་འདྲས་ཅིག་ལ་གནས་ཀྱི་ཡོད་ན་བསམ་བྱས་ནས་མཁྱེན་འདོད་ཡོད་རེད། དེ་ནས་ད་དེའི་སྐབས་ལ་ད་དབུ་མའི་ལྟ་བ་ལ་ཡང་གཙོ་བོ་ད་རྗེ་རིན་པོ་ཆེ་ལ་སློབ་གཉེར་གནང་བྱས་ནས་དགེ་རྒན་དེ་རྗེ་བཙུན་རེད་མདའ་བ་གནང་གི་ཡོད་རེད། རྗེ་བཙུན་རེད་མདའ་བས་གནང་གི་ཡོད་རེད། ད་ཐོག་མ་དེ་འདྲ་ང་རང་ཚོ་རྗེ་བཙུན་རེད་མདའ་བའི་སྐུ་མདུན་ནས་དགའ་རོགས་ཀྱི་དབུ་མའི་ཟབ་བཤད་དེ་ཚོ་གསན་དེ་འདྲ་སེ་གནང་གི་ཡོད་རེད། ཨ་ནི་དུས་ཕྱིས་སུ་ད་བླ་མ་དབུ་མ་པ་ཟེར་བྱས་ནས་ཞུ་ཡ་ཡོད་རེད། ཡང་བོད་ལ་རྗེ་བཙུན་འཇམ་པའི་དབྱངས་མི་དང་མི་འགྲོགས་པ་ནང་བཞིན་དུས་དང་རྣམ་པ་ཀུན་ཏུ་བོད་ཕར་ཚུར་བའི་ཞལ་གཟིགས་ཡོད་མཁན་གྱི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་གི་སྐུ་མདུན་ལ་ཡང་དབུ་མའི་ཟབ་བཤད་དང་དེ་འདྲ་གསན། རྗེ་བཙུན་རེད་མདའ་བས་ཀྱིས་ད་ཁྱེད་རང་དོགས་འདྲི་མང་པོ་ཅིག་རྗེ་བཙུན་འཇམ་པའི་དབྱངས་ལ་ཡང་བཀའ་འདྲི་གནང་རོགས་གནང་ཟེར་ནས་ཡར་ཞུས། རྗེ་བཙུན་འཇམ་པའི་དབྱངས་ལ་ཡང་བཀའ་འདྲི་གནང་། རྗེ་བཙུན་འཇམ་པའི་དབྱངས་སྐུ་མདུན་ནས་ཨ་ནི་བས་ད་ལྟ་དབུ་མའི་གི་མན་ངག་དང་དེ་ཚོ་ཁ་སང་མང་པོ་ཅིག་ཞུས། ཨ་ནི་ཡར་ཡང་ལྟ་བ་ཕུལ་དེ་འདྲ་སེ་གནང་བ་རེད། དེ་འདྲ་གནང་དུས་ཙམ་པ་ནི་ད་རྗེ་རིན་པོ་ཆེ་གིས་གནད་འགག་མང་པོ་ཅིག་ཨ་ནི་མར་གསུངས་བཞག་པ་དེ་ཚོ་ངས་ཇི་མ་ཇི་བཞིན་གོ་ཐུབ་ཀྱི་མི་འདུག་ཞེ་ས་མ་ཞུས་ན་གོ་ཐུབ་ཀྱི་མི་འདུག་ཟེར་བྱས་ནས་མར་ཅིག་ག་ཟེར་དགོས་རེད། འཇམ་པའི་དབྱངས་ལ་ཡང་དེ་འདྲ་ཟེར་ནས་ལན་ཕུལ་བ་རེད། ལན་ཕུལ་དུས་ཙམ་པ་ནས་ལམ་སང་རྗེ་བཙུན་འཇམ་པའི་དབྱངས་ཀྱིས་འདི་ལ་དེ་འདྲ་དེ་འདྲ་བྱེད་ཤོག་ཟེར་ནས་བཀའ་མ་གནང་བ་བྱས། ག་རེ་གསུངས་པ་རེད་ཟེར་ན། ད་འདི་ལ་ཡང་གལ་ཆེ་ཤོས་དེ་ལྷ་དང་བླ་མ། ལྷ་དང་བླ་མ་ཡི་དམ་ལ་ཡང་གསོལ་བ་ཡག་པོ་ཞིག་ཁ་ས་ཡག་པོ་ཞིག་ནས་བཏབ། ཨ་ནི་རྒྱ་གར་གྱི་ད་པཎྜི་ཏ་ཡོད་རེད་བ། པཎྜི་ཏ་དེ་ཚོ་གི་གཞུང་ལ་ཡང་ཐོས་བསམ་སློབ་གཉེར་མཐིལ་ཕྱིན་པ་གྱིས། ཨ་ནི་འདི་ག་ལ་ཚོགས་བསགས་སྒྲིབ་སྦྱང་ཟེར་བྱས་ནས་སྔོན་འགྲོ་གསུམ་སྒྲིལ་ཟེར་ནས་གསུང་གི་རེད། མཁྱེན་སོང་། དེ་འདྲས་བྱས། ཨ་ནི་ཁྱེད་རང་ཉི་མ་གཅིག་ཨ་ནི་ངས་ཀྱིས་བཤད་པ་དང་རྒྱ་གར་གྱི་པཎྜི་ཏ་རྣམ་པ་ཚོ་གིས་ཕར་གསུངས་བཞག་པ་དེ་ཡི་བར་ལ་འགལ་འདུ་འདུག་ན་ངས་ཀྱིས་བཤད་པ་དེ་ཕར་དོར་ཤོག་རྒྱ་གར་གྱི་པཎྜི་ཏ་གསུངས་དེ་ཚོ་ལ་ཚད་མ་བྱེད་དགོས་ཀྱི་རེད་ཟེར་ནས་གསུངས་པ་རེད། ཨ་ནི་ཀླུ་སྒྲུབ་དང་ཟླ་བ་གྲགས་པ་དེ་ཚོ་ལ་ཡང་གཙོ་བོ་གཞུང་དེ་ཚོ་ལ་བལྟ་དགོས་ཀྱི་རེད་ཟེར་ནས་བཀའ་མ་ག་ཟེར་དགོས་རེད། བཀའ་སློབ་དེ་འདྲ་ཟེར་ནས་ཕེབས་པ་རེད། དེ་ཕེབས་པ་གཞིར་བཟུང་གིས་ད་རྗེ་རིན་པོ་ཆེ་དེ་ཚོ་ལ་ཡང་ཞེ་པོ་ཅིག་གིས་ད་ག་ཟེར་དགོས་རེད། ད་ལྟ་རྒྱ་གར་གྱི་ད་པཎྜི་ཏའི་གཞུང་དེ་ཚོ་ལ་ཡང་སྦྱངས་པ་ཞེ་པོ་ཅིག་གནང་། དེ་འདྲས་སེ་གནང་བ་རེད། ད་འདི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཡ་གི་འཇམ་པའི་དབྱངས་ཀྱིས་ད་འཇམ་པའི་དབྱངས་ཀྱིས་ཚོགས་བསགས་སྒྲིབ་སྦྱང་གནང་དགོས་ཀྱི་རེད་ཟེར་ནས་བཀའ་གནང་ཡོད་རེད་བ། འདི་གནང་ཡོང་དུས་ཙམ་པ་ནི་ད་འཇམ་པའི་དབྱངས་བཀའ་སློབ་ག་རེ་གནང་རེད་ཟེར་ན། ད་ཁྱེད་རང་གནས་སྐབས་ཅིག་ལ་ཡ་བྱ་བྲལ་ལ་འགྲོ་དགོས་ཀྱི་འདུག་བྱ་བྲལ་ལ་ཕེབས་ཤོག་ཟེར་ནས་གསུངས་པ་རེད། ཨ་ནི་བྱ་བྲལ་ལ་ཕེབས་དགོས་རེད་ཟེར་ནས་གསུངས་དུས་ཙམ་པ་ནི་བྱ་བྲལ་ལ་ཕེབས་སྟངས་ཀྱི་ལམ་སྟོན་དེ་ཚོ་གང་ག་རྗེ་བཙུན་འཇམ་པའི་དབྱངས་རང་གིས་བཀོད་སྒྲིག་གནང་བྱས་ནས་འཁོར་དག་པ་རྣམས་ཀྱིས་ཁྲིད་བྱས་ནས་འོལ་ཁ་ཟེར་ས་དེ་ལ་ཡང་ཨ་ནི་བྱ་བྲལ་ལ་ཕེབས་པ་རེད་བ། འོལ་ཁ་ཟེར་དེ་བྱ་བྲལ་ལ་ཕེབས། ཨ་ནི་བྱ་བྲལ་ལ་བཞུགས་པའི་སྐབས་དེ་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་ཞེ་པོ་ཅིག་གནང་། ལྟུང་བཤགས་ཀྱི་ལྷ་32་ལ་སོགས་པ་དེ་ཚོ་གང་ག་བའི་ཞལ་གཟིགས་ཡ་ལ་སོགས་པ་དང་དེ་འདྲ་བྱུང་བ་རེད་བ། འདི་གི་རྗེས་ལ་ད་ཚོགས་བསགས་སྒྲིབ་སྦྱང་འདི་ཚོ་གང་གི་རྒྱབ་ཆོག་པ་ཡོང་དུས་ཙམ་པ་ནས་ཨ་ནི་རྗེས་སུ་རྩ་ཤེས་ཀྱི་འགྲེལ་བ་བུདྡྷ་པཱ་ལི་ཏ་གཟིགས་ཡོང་བ་དང་མཉམ་དུ་ལ་དབུ་མའི་ལྟ་བ་ཐུགས་རྒྱུད་ལ་འཁྲུངས་བསྡད་པ་འོ་དེ་འདྲ་སེ་བྱུང་བ་རེད་ཟེར་གསུང་གི་ཡོད་རེད་བ། ཨ་ནི་འདི་ཡི་རྗེས་དེ་རྗེ་རིན་པོ་ཆེ་ཡོད་འོ་ག་ཟེར་དགོས་རེད། དབུ་མའི་ལྟ་བ་ཐུགས་རྒྱུད་ལ་འཁྲུངས་ཡོང་དུས་ཙམ་པ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ནི་དམིགས་བསལ་གྱི་དད་པ་འཁྲུངས་བྱས་ནས་བསྟོད་པ་ལེགས་བཤད་སྙིང་པོ་ཟེར་ཡ་དེ་བརྩམས། འོ་དེ་འདྲ་སེ་གནང་བ་རེད་ཟེར་བྱས་ད་ལོ་རྒྱུས་ཡོང་སྟངས་འདྲ་པོ་དེ་འདྲ་རེད་བ། འོ་ད་དེ་འདྲ་སེ་བྱས་བྱས་ནས་ད་ལྟ་རྗེ་རིན་པོ་ཆེའི་སྐུ་ཚེ་གང་པོའི་རིང་ནང་ལོགས་ལ། དངོས་གནས་དྲང་གནས་ཅིག་གིས་ད་དེ་དུས་ཙམ་པ་ནས་ཆོས་བརྒྱུད་དགེ་རྒན་མང་ཆེ་བ་དེ་ས་སྐྱ་གི་ཕྱོགས་ཀྱི་དགེ་རྒན་རེད། དེ་ག་ནང་བཞིན་རྙིང་མའི་ཕྱོགས་ནས་ཡང་འདི་ལྟར་སྔགས་ཕྱོགས་ཀྱི་དགེ་རྒན་དཔེ་མི་སྲིད་མང་པོ་ཡོད་རེད། མཁས་གྲུབ་གཉིས་ལྡན་མཁས་གྲུབ་ཁྱུང་པོ་ལྷ་པ་ལ་སོགས་པ་དེ་འདྲའི་གི་དཔེ་མི་སྲིད་མང་པོ་ཡོད་རེད། བཀའ་བརྒྱུད་ཀྱི་བླ་མ་ཡིན་པ་ཡིན་ན་དེ་དེ་བཞིན་བྱས་ནས་ཡོད་རེད། ད་དེ་འདྲའི་གི་ད་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་རྣམས་མང་པོ་ཅིག་གི་སྐུ་མདུན་ནས་གསན་བསམ་སློབ་གཉེར་རྒྱ་ཆེན་པོ་གནང་། དེ་གནང་བ་ཙམ་མ་ཟད་ཨ་ནི་སྒྲུབ་པ་ཉམས་ལེན་དེ་ཚོ་ཡིན་པ་ཡིན་ན་ཞེ་པོ་ཅིག་གནང་བྱས་ད་ལྟ། ད་ཐུགས་རྗེ་དང་སྨོན་ལམ་དེ་འདྲའི་གི་དབང་གིས་རྗེ་རིན་པོ་ཆེ་ད་སྔོན་མ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་བསྟན་ཡོད་པ་ནང་བཞིན་རེད་བ། ང་ཚོ་དེ་ལ་ལུང་བསྟན་ནང་ལོགས་ལ་ཡོད་པ། ང་ནི་མྱ་ངན་འདས་འོག་ཏུ། ཨ་ནི་ག་རེ་ཟ་ས་ཡི་སྟེང་ནས་སྟོང་གྱུར་ན། ཁྱོད་ཉིད་བྱིས་པའི་གཟུགས་ཅན་གྱི། ཁྱོད་ཉིད་བྱིས་པའི་གཟུགས་ཅན་གྱི་ག་ས་དེ་ཚེ་དགོན་ཆེན་ཉམས་དགའ་བ་ཁ་བ་ཅན་ན་ཡོད་པ་ཡིན་ཟེར་ཡ་ཅིག་ཡོད་པ། འོ་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་རང་གི་ལུང་བསྟན་ཡོད་པ་ནང་བཞིན་དགོན་ཆེན་རབ་དགའ་བ་ཟེར་ཡ་དེ་དགའ་ལྡན་ལ་གསུང་གི་ཡོད་རེད་བ། འོ་ཁྱོད་རང་གིས་ཨ་ནི་རྦད་དེ། ཁྱོད་རང་རང་གི་བཀའ་བབས་ཀྱི་གདན་ས་འདི་ཡང་ནི་དགའ་ལྡན་ལ་ཡ་དེ་འདྲ་བྱས་ནས་བཙུགས་ཐུབ་ཀྱི་རེད་ཟེར་བྱས་ནས་ལུང་བསྟན་ཡོད་པ་ནང་བཞིན་གདན་ས་རྣམ་པར་རྒྱལ་བའི་གླིང་ཟེར་ཡ་དེ་ཕྱག་བཏབ། འོ་དེ་འདྲ་བྱས་ནས་གནང་བ་རེད་བ། ད་དེ་འདྲ་གནང་ཞིང་ད་རྗེ་རིན་པོ་ཆེ་རང་གི་སྐུ་ཚེ་གང་པོ་དེའི་ནང་ལོགས་ལ་གསུངས་བཞག་པའི་ད་གསུང་འབུམ་པོ་ཏི་18། གསུང་འབུམ་པོད་18ཡོད་རེད། དེང་སང་འོ་དེ་འདྲ་བྱས་ནས་པོ་ཏི་18ཡོད་རེད། ད་འདི་རྗེ་རིན་པོ་ཆེ་རང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཟེར་ན་མ་རེད། དེ་འདྲ་བྱས་ནས་ང་རང་ཚོ་ལ་ད་ག་ཟེར་དགོས་རེད། རྗེ་རིན་པོ་ཆེ་གི་མཛད་པ། འོ་ང་རང་ཚོའི་མིག་མཐོང་ལག་ཟིན་བྱས་བྱས་ནས་དེ་ལ་སློབ་གཉེར་གནང་རྒྱུ་ཡོད་པ་དེ་འདྲས་ཀྱི་གསུང་པོ་ཏི་18ང་རང་ཚོ་ལ་ཡ་ད་སྐད་སྙན་པའི་གི་ཚུལ་དུ་ང་རང་ཚོ་ལ་དེ་འདྲས་བྱས་ནས་བཞག་ཡོད་རེད། འོ་ད་དེ་ང་ཚོའི་གི་ད་ད་ལྟའི་སྐབས་ལ་ཡིན་པ་ཡིན་ན་ད་གདན་ས་ཁག་དང་དེ་ཚོ་གང་གའི་གི་ད་བསླབ་པ་སློབ་གཉེར་བྱེད་ས་གི་གཞུང་གི་ད་གཙོ་བོ་འདྲ་བོ་དེ་ཚོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཀྱི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ད་དགུང་ལོ་འོ་ད་དེ་ནས་མར་བྱས་བྱས་ད་དགུང་ལོ་གང་ལྟར་61མ་གཏོགས་བཞུགས་ཡོད་མ་རེད། དགུང་ལོ་61བྱས་ནས་1419འི་ལོ་དེ་ལ་ད་དགོངས་པ་གཞན་དོན་དུ་ཕེབས། དགོངས་པ་གཞན་དོན་དུ་ཕེབས་ནས་ད་ག་ཟེར་དགོས་རེད། ལོ་དེ་གི་ཕྱི་ལོ་དེ་ལ་ད་ག་ཟེར་སྣེའུ་དཔོན་ནམ་མཁའ་བཟང་པོ་ཟེར་ཡ་ཁོང་ཡིན་པ་ཡོད། ཁོང་གིས་སྦྱིན་བདག་འདྲ་བོ་བྱས། བྱམས་ཆེན་ཆོས་ཤེས་རབ་ཡེ་ཤེས་དབུས་པའི་བླ་མ་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ར་དཀར་བྲག་ལ་ཚུར་གདན་འདྲེན་ཞུས། འོ་དེ་ལ་ནི་སྒྲུབ་མཆོད་ཆེན་པོ་ཞེ་པོ་ཅིག་ཚོགས་བྱས་ནས་ནི་བོད་ཟླ་10པའི་25ལ་ཡ་དགའ་ལྡན་50སྲུང་བརྩི་ཞུ་ཡ་གི་སྲོལ་དུ་མ་སོང་ན་འོ་སྲོལ་དེ་ནས་བྱས་ནས་ཕར་དར། འོ་དེ་འདྲ་ཞིག་བྱུང་བ་རེད། ད་འདི་གསུང་གི་ཡོད་རེད། ད་ང་ཚོ་དགའ་ལྡན་50འི་སྐབས་ལ་རྣམ་པ་ཚོ་གང་གིས་གསུང་བསྡད་ཡ་དེ་དམིགས་བརྩེ་མ་དེ་རེད་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ནས་གསུང་ཡ་གི་གསོལ་འདེབས་དེ་རེད། ད་དེ་གསོལ་འདེབས་དེ་ཡིན་པ་ཡིན་ན་ཡང་དཔེ་མི་སྲིད་རྩ་ཆེན་པོ། ང་རང་ཚོ་འཇམ་པའི་དབྱངས་དེ་དེ་འདྲ་གསུང་གི་ཡོད་རེད་བ། ལ་ལར་འཇམ་དབྱངས་ཡི་གེའི་གཟུགས། ལ་ལར་འཇམ་དབྱངས་དབྱངས་ཀྱི་གཟུགས། ལ་ལར་འཇམ་དབྱངས་གླེགས་བམ་གཟུགས་ཟེར་གསུང་གི་ཡོད་རེད་བ། ལ་ལར་འཇམ་དབྱངས་ཡི་གེའི་གཟུགས་ཟེར་ཡ་དེ། ཕལ་ཆེར་འདི་ཡིན་གྱི་རེད། རྗེ་རིན་པོ་ཆེ་མར་འཁྲུངས་ཡོང་དུས་ཙམ་པ་ནས་ཨ་མའི་ལྟེ་ཁྲག་ནས་ཕར་འཕོས་པའི་ཁྲག་དེ་ནས་ཤིང་གཅིག་བྱང་ཆུབ་ཤིང་གཅིག་སྐྱེས། བྱང་ཆུབ་ཀྱི་ཤིང་འདིའི་སྒང་དེ་ནས་ལོ་མ་དེ་ཚོ་གང་ག་ལ་རྒྱལ་བ་སེང་གེ་ང་རོའི་སྐུ་ཆགས། ཨ་ཡིག་དེ་འདྲ་བྱོན་དེ་འདྲ་བྱས་ཡོད་རེད་གསུང་གི་ཡོད་རེད་བ། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྗེ་སྐུ་འབུམ་ཟེར་ནས་མིང་བཏགས་པའི་སྐུ་འབུམ་གྱི་མིང་ཐོགས་སྟངས་རེད་ཟེར་བ། འོ་འདི་འདྲའི་ཡོད་བསྡད་མཁན་གྱི་ལོ་མའི་སྒང་གི་ཡི་གེ་འདི་ཚོ་ལ་ལ་ལར་འཇམ་དབྱངས་ཡི་གེའི་གཟུགས་ཟེར་དེ་རེད་གསུངས་ཡོད་རེད། ད་ལ་ལར་འཇམ་དབྱངས་དབྱངས་ཀྱི་གཟུགས་ཟེར་བ། ལ་ལར་འཇམ་དབྱངས་གསོལ་འདེབས་ཀྱི་གཟུགས་ཟེར་ནས་ལ་ལར་འཇམ་དབྱངས་དབྱངས་ཀྱི་གཟུགས། དབྱངས་གསོལ་འདེབས་ཟེར་དེ་དམིགས་བརྩེ་མ་དེ་ཨ་ནི་འཇམ་པའི་དབྱངས་ཀྱི་ད་གང་ལྟར་འཇམ་པའི་དབྱངས་ཀྱི་དབྱངས་ལ་དབྱངས་ཀྱི་རྣམ་པ་ལ་ཕེབས་བསྡད་པ། གསོལ་འདེབས་ཀྱི་རྣམ་པ་ལ་ཕེབས་བསྡད་པ་དེ་དམིགས་བརྩེ་མ་དེ་རེད་ཟེར་གསུངས་པ་རེད། ལ་ལར་འཇམ་དབྱངས་གླེགས་བམ་གཟུགས་ཟེར་དེ་ད་རྗེ་རིན་པོ་ཆེ་གིས་གསུངས་བཞག་པའི་གསུང་ལམ་རིམ་ཆེན་མོ་དང་སྔགས་རིམ་ལ་སོགས་པ་དེ་ཚོ་རྗེ་འཇམ་པའི་དབྱངས་འོ་རང་ད་ག་དེ་གླེགས་བམ་གྱི་རྣམ་པ་ལ་ཕེབས་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་དུས་གསོལ་འདེབས་དམིགས་བརྩེ་མ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ད་བླ་མ་དགེ་རྒན་རྣམ་པ་ཚོས་ཀྱིས་ཡང་ནས་ཡང་དུ་ཨོ་དམིགས་བརྩེ་མ་དེ་དེ་འདྲ་སེ་བགྲངས་པ་ཡིན་པ་ཡིན་ན་ནི་ནད་གདོན་བར་ཆད་ཞི་ཡ་ལ་དེ་འདྲ་རེ་ཞིག་ཕན་གྱི་རེད་ཟེར་གསུང་གི་ཡོད་རེད་བ། འོ་དེ་འདྲ་སེ་རེད། ད་དམིགས་བརྩེ་མ་གསོལ་འདེབས་དེ་རྩ་ཆེན་པོ་རེད་ཟེར་ནས་བཤད་ཡ་དེ་གཅིག་ག་འདྲ་ཞིག་ཆགས་ཡོད་རེད་ཟེར་བ་ཡིན་ན། དམིགས་བརྩེ་མ་འཛིན་མཁན་ཁོ་རང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱིས་ནི་ལྗགས་རྩོམ་གནང་། ལྗགས་རྩོམ་གནང་བྱས་ནས་འདི་གི་དམིགས་བརྩེ་མ་འདི་ཐོག་མ་རྗེ་རེད་མདའ་བ་ཆེན་པོ་ལ་ཡར་གསོལ་འདེབས་ཕུལ་གནང་བ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། འཇིག་རྟེན་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། ཆོས་མགོན་ཀླུ་རྒྱལ་ཞབས་ལ་གསོལ་བ་འདེབས་ཟེར་དེ་ཡར་ཕུལ་བ་རེད། དེ་འདྲའི་ལ་ཕུལ་ཙམ་ནི་རྗེ་རེད་མདའ་བ་ཆེན་པོའི་གསོལ་འདེབས་འདི། རིགས་གསུམ་གཅིག་ཏུ་འདུས་པའི་ངོ་བོ་དེ་ཁྱེད་རང་རེད་མ་གཏོགས་ང་མ་རེད། དེ་འདྲ་ཡིན་དུས་མི་ངན་ཚོ་ལ་དེ་བཞིན་གཤེགས་པ་དེ་དྲི་མེད་ཀྱི་ཕུང་པོ་འཇམ་པའི་དབྱངས་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས་བྱས་ནས་གསོལ་འདེབས་འདི་ཨ་ནི་མ་ཨ་ནི་རྗེ་བཙུན་རེད་མདའ་བ་ཆེན་པོ་གིས་རྗེ་ཙོང་ཁ་པ་ཆེན་པོ་ལ་མ་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ནི་རྩོམ་པ་པོ་ལ་ངོས་ནས་བྱས་པ་ཡིན་ན་ཡང་རྗེ་ཙོང་ཁ་པ་རང་ཉིད་ནི་ལྗགས་རྩོམ་གནང་བཞག་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྩ་ཆེན་པོ་གཅིག་དེ་རེད་ཟེར་གསུངས་པ་རེད། ད་འདི་གི་ནང་དོན་གྱི་ཆ་ནས་བཤད་པ་ཡིན་པ་ཡིན་ན་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དྲི་མེད་ཀྱི་ཕུང་པོ་འཇམ་པའི་དབྱངས་ཟེར། ད་དོན་ལ་བདུད་དཔུང་མ་ལུས་འཇོམས་པའི་གསང་བའི་བདག་ཟེར་ཚིག་གསུམ་པ་ཞིག་ད་ཕྱིས་སུ་ང་རང་ཚོ་ཡར་བསྣན་པ་རེད། ང་རང་ཚོ་བསྣན་པ་རེད། བསྣན་སྟངས་འདི་ནམ་རྒྱུན་ད་དམིགས་བརྩེ་མ་འདོན་དུས་ཙམ་པ་ནས་རིགས་གཅིག་གིས་ད་གཅིག་ནད་གདོན་བར་ཆད་ལ་སོགས་པ་དང་ད་དེ་ག་ནང་བཞིན་བཟའ་བཏུང་གི་གནོད་པ་འདྲ་པོ་དེ་འདྲ་དང་གཅིག་ག་སོགས་པ་དེ་འདྲའི་གནོད་པ་དེ་འདྲ་དང་ཟློག་ཡ་ལ་གསང་བདག་ཕྱག་ན་རྡོ་རྗེ་འདི་ད་མཐུ་སྟོབས་ཀྱི་འདོད་པ་བྱ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གསང་བདག་ཕྱག་ན་རྡོ་རྗེ་འདི་ཚིག་གཅིག་གཅིག་ཡར་བསྣན་བྱས་ནས་དམིགས་བརྩེ་མ་དེ་སྔགས་འཁོར་བཟོས་པ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་དྲི་མེད་ཀྱི་ཕུང་པོ་འཇམ་པའི་དབྱངས་བདུད་དཔུང་མ་ལུས་འཇོམས་པའི་གསང་བའི་བདག་ཟེར་ཕྱིས་སུ་ང་ཚོ་ཡར་བསྣན་བྱས་པ་རེད། དམིགས་བརྩེ་མ་དེ་ལ་ལྔ་སྐོར་བྱས། བཞི་སྐོར་བྱས། དགུ་སྐོར་བྱས། དགུ་སྐོར་དེ་ལ་ཡང་དབེན་ས་སྙན་བརྒྱུད་ཀྱི་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་ལོགས་ཀ། སྲད་བརྒྱུད་ཀྱི་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་ལོགས་ཀ་ཡོད་རེད་པ། ད་ཁྱེད་རྣམ་པ་ང་འདི་ཧ་ལས་རྒྱས་པ་གསུང་མཁན་ཡིན་ན་ཧ་གོ་རོགས། རོང་གུ་རུ་གུ་རུ་མཐོང་བ་རྡོ་རྗེ་འཆང་ཟེར་ནས་ཡོད་པ། འོ་འདི་དམིགས་བརྩེ་མ་དེ་དབེན་ས་སྙན་བརྒྱུད། འོ་དབེན་ས་སྙན་བརྒྱུད་དམིགས་བརྩེ་མ་རྒྱས་པ་དེ་ལ་འོ་དེ་འདྲ་ཞིག་གི་གསུང་གནང་གི་ཡོད་པ་རེད། ད་དེའི་ནང་ལ་ནང་དོན་འདྲ་པོ་དེ་རྗེ་ཙོང་ཁ་པ་ཆེན་པོ་དེ་ངེས་པ་དོན་ལ་ཡང་ཨ་ནི་བོད་དེ་འཇམ་དབྱངས་རྣམ་སྤྲུལ་ཡིན་པ་མ་ཟད་རིགས་གསུམ་གཅིག་ཏུ་བསྡུས་པའི་གི་དབང་ག་སོགས་པ་རིགས་གསུམ་གཅིག་ཏུ་བསྡུས་པའི་བདག་ཉིད་རྗེ་བླ་མ་ཙོང་ཁ་པ་ཆེན་པོ་དེ་རེད། དེ་ཡིན་ཙང་གསོལ་འདེབས་དེ་དོན་ལ་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གསུངས་པ་རེད། ད་རྗེ་རིན་པོ་ཆེ་གི་རིགས་གསུམ་གཅིག་བསྡུས་ཡིན་པ་དེ་ནམ་རྒྱུན་ད་ལོ་རྒྱུས་ནི་ལོ་རྒྱུས་ཟེར་ན་མ་རེད། འཇིག་རྟེན་ཡོངས་གྲགས་ཁ་སྐད་བཤད་སྟངས་ཡིན་ཙང་བྱས་པ་ཡིན་ན་ད་རྟགས་ག་རེ་བྱུང་ཡོད་རེད་ཟེར་ཞོར་ལ་ཡོང་ཡོང་ལ་རྟགས་ག་རེ་བྱུང་ཡོད་རེད་ཟེར་དེ་རེད་བ། དེ་ནས་ཡུམ་རྗེ་རིན་པོ་ཆེའི་དགོངས་པ་ཁ་ས་རྗེ་རིན་པོ་ཆེའི་སྐུ་འཁྲུངས་སྐར་ལ་འོང་སྟེ་ཡུམ་རང་གི་མནལ་ལམ་ལ་སྤྱན་རས་གཟིགས་སྤྱན་རས་གཟིགས་ཀྱི་སྐུ་ཅིག་བཞུགས་བྱས་ཡུམ་གྱི་ལྷུམས་སུ་ཡར་ཞུགས་པ་འདྲ་པོ་དེ་འདྲ་དང་། འདི་བཞུགས་ཡོང་དུས་ཙམ་ལ་མཉན་ཡོད་ཀྱི་གྲོང་པ་ཁྱིམ་མཚེས་གང་གས་ཀྱིས་ཁྱེད་རང་ཚོ་ནང་ལ་སྤྱན་རས་གཟིགས་ཕེབས་ཤག་མཇལ་དགོས་ཡོད་ཟེར་ནས་གསུངས། དེ་ནས་རྦད་དེ་མཇལ་དགོས་ཡོད་གསུངས་དུས་ཙམ་པ་ནི་ཡུམ་རྦད་དེ་མནལ་ལམ་ནང་ལོགས་ལ་ཅིག་ཚ་གི་ཚི་གི་འདྲ་བོ་ཆགས་ཡོང་དུས་ཙམ་པ་ནི་རྦད་དེ་ལྷུམས་ནང་ནས་རྦད་སྤྱན་རས་གཟིགས་མར་ཐོན་བྱས་ང་བསྡད་ཡོད་ཟེར་ནས་འོ་དེ་འདྲས་གསུངས་པའི་མནལ་ལམ་དེ་འདྲ་གཟིགས་པའི་ལོ་རྒྱུས་དང་ར། དེ་ག་ནང་བཞིན་ཡབ་ལ་ཡིན་པ་ཡིན་ན་ཡང་ཨ་ནི་རྦད་དེ་རྡོ་རྗེ། འོ་རྡོ་རྗེ་དེ་འདྲས་ཅིག་རྦད་དེ་ག་རེ་ནུབ་ཀྱི་ཕྱོགས་ནས་ཡིན་ན་ཅིག་རྡོ་རྗེ་ཅིག་ཡོང་བྱས་ནས་ཡུམ་གྱི་ལྷུམས་སུ་ཞུགས་པ་ལ་སོགས་པ་དེ་འདྲའི་གི་ཕྱག་ན་རྡོ་རྗེ་ཡིན་པའི་གི་ག་ཟེར་དགོས་རེད། རྟགས་མཚན་དེ་འདྲའི་བྱུང་བ་དང་། དེས་མ་ཚད་ནི་རྒྱ་ནག་རི་བོ་རྩེ་ལྔ་ཟེར་ཡ་དེ་ནི་རྒྱ་ཡི་བཙུན་པ་ཅིག་རེད་བ། ཡོང་བྱས་ནི་བོད་ནང་གནས་ཚང་གཡར་རོགས་བྱེད་ཟེར་བྱས་ནི་ག་ཟེར་དགོས་རེད། ཡུམ་ལ་དེ་འདྲའི་མནལ་ལམ་བྱུང་ཡས་ཀྱི་རྗེ་བཙུན་འཇམ་པའི་དབྱངས་ཡིན་པའི་ད་རྣམ་སྤྲུལ་གྲུབ་ཡ་ལ་སོགས་པ་དེ་འདྲའི་དང་། འོ་ད་དེ་འདྲའི་གི་ད་གང་ལྟར་མང་པོ་ཞེ་དྲག་ཡོད་རེད། དེའི་ཚེ་མར་ང་ཚོ་ཕལ་ཆེར་འདི་ཡིན་པ་ཡོད་ག་རེད། པདྨ་བཀའ་ཐང་ནང་ལོགས་ལ་ར། པདྨ་བཀའ་ཐང་གི་ནང་ལོགས་ལ་འཇམ་དབྱངས་སྤྲུལ་ཁ་ས་འཇམ་དབྱངས་སྤྲུལ་པ་གདུལ་བྱ་བསྟན་པའི་བདག་ར། འཇམ་དབྱངས་སྤྲུལ་པ་གདུལ་བྱ་བསྟན་པའི་བདག་མདོ་སྔགས་བསྟན་འཛིན་བློ་བཟང་གྲགས་པ་ཞེས། བོད་གངས་ཅན་གྱི་ལྗོངས་ལ་འདི་འདྲ་ཞིག་ཕེབས་ཀྱི་རེད་ཟེར་ནས་སློབ་དཔོན་རིན་པོ་ཆེ་རང་ཉིད་ཀྱིས་ལུང་བསྟན་གནང་བཞག་པ། འོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འོ་རྗེ་རིན་པོ་ཆེ་འདི་ངེས་པ་དོན་ལ་ཡ་ད་རིགས་གསུམ་གཅིག་ཏུ་བསྡུས་པའི་གི་བདག་ཉིད་ཡིན་པ། འོ་དེ་འདྲ་ཞིག་བྱས་བྱས་ནས་འོ་ལུང་རེད། དེ་ག་ནང་བཞིན་ད་ལོ་རྒྱུས་རེད། མང་པོ་ཅིག་གིས་སྒྲུབ་གནང་དགོས་པ་རེད། ད་ང་རང་ཚོ་དམིགས་བརྩེ་མ་འདོན་པའི་སྐབས་ལ་ཐུགས་བསམ་བཞེས་ཡ་འདྲ་བོ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། འདི་ཅིག་ད་དམིགས་བསལ་འདྲ་བོ་ཞུས་པ་ཡིན་ན། སྤྱིར་བཏང་དམིགས་བརྩེ་མ་དེ་ལ་ཡ་ལས་ཚོགས་བརྒྱ་རྩ་བརྒྱད་ཡོད་ཟེར་གསུངས་པ་རེད། དམིགས་བརྩེ་མའི་གི་སྒོ་ནས་མོ་རྒྱག་ཡ་ཡོད་རེད། དམིགས་བརྩེ་མའི་གི་སྒོ་ནས་ཁྲུས་བྱེད་ཡ་ཡོད་རེད། དམིགས་བརྩེ་མའི་གི་སྒོ་ནས་ཆར་འབེབས་བྱེད་ཡ་ཡོད་རེད། སེར་བ་སྲུང་ཡ་ཡོད་རེད། ད་དམིགས་བརྩེ་མའི་གི་སྒོ་ནས་གང་ལྟར་ཞི་ཚོགས་ཀྱི་ལས་ག་འདྲས་ཞིག་ཡོད་ནས་གང་ག་བྱེད་ཀྱི་ཡོད་དེ་བས་དམིགས་བརྩེ་མ་གི་ལས་ཚོགས་མཛད་ཡ་དེ་108ལྷག་ཙམ་མཛད་ཡོད་རེད་ཟེར་གསུངས་པ་རེད། ད་དེ་འདྲ་ག་ཟེར་དགོས་རེད། འདི་གི་ག་ཟེར་དགོས་རེད། ད་དེ་གི་མན་ངག་གི་རྒྱུན་བཞུགས་བསྡད་པ་དེ་30 སོ་གྲངས་ཅིག་མ་གཏོགས་ལྷག་ཡོད་མ་རེད་གསུངས་པ་རེད། ན་ད་ལྟ་དམིགས་བརྩེ་མའི་བེ་བུམ་དེ་ཚོ་ནང་ལོགས་ལ་དེ་ཚོ་མང་པོ་ཞིག་ཡོད་བསྡད་པ་རེད། འོ་དེ་འདྲ་རེད། ད་དམིགས་བརྩེ་མ་དེ་ག་རང་གི་ཐོག་ནས་ཤེས་རབ་སྒྲུབ་སྐོར་དེ་ཞེ་པོ་ཅིག་གིས་ད་ང་ཚོ་ཟབ་པོ་དང་དེ་འདྲ་ཡོད་ཟེར་ནས་གསུངས་པ་རེད། དམིགས་བརྩེ་མའི་སྒོ་ནས་ཤེས་རབ་སྒྲུབ་སྐོར་བྱས་ཡོད་རེད་བ། འོ་དེ་འདྲ་ཡོད་རེད། དམིགས་བརྩེ་མའི་སྒོ་ནས་ཁ་ས་ཐོས་པའི་ཤེས་རབ། རྩོམ་པའི་ཤེས་རབ། འཆད་པའི་ཤེས་རབ་ལ་སོགས་པ་དེ་འདྲའི་སྒྲུབ་ཡ་དང་འོ་དེ་འདྲའི་ཡོད། དེ་ག་ནང་བཞིན་ད་ཅིག་མན་ངག་གི་ལུགས་འདྲ་བོ་བྱས་པ་ཡིན་པ་ཡིན་ན། དམིགས་བརྩེ་མའི་གི་སྒོ་ནས་ཕྱི་མཚུངས་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་བཏབ་ཡ་དང་། ནང་ཡོན་ཏན་དོན་ལྡན་གྱི་སྒོ་ནས་གསོལ་བ་བཏབ་ཡ་ལ་སོགས་པ་དེ་འདྲའི་གི་ད་ཅིག་མན་ངག་གི་ཟབ་བཤད་ དབང་བཞི་དེ་ཚོ་བྱིན་རླབས་ཀྱི་སྒོ་ནས་ལེན་ཡ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད། ནམ་རྒྱུན་ང་ཚོ་བླ་མ་མཆོད་པ་བླ་མ་མཆོད་པའི་སྐབས་ལ་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཁྱོད་ནི་ལྷ་གནས་སུ་དེ་བཞིན་སྒྲུབ་པ་དུ་སྐྱོན་མེད་ཀྱི་དེ་དང་བར་དུ་འཆི་མེད་མཐའ་ཡས་ཐུགས་རྗེ་ཆེན་པོས་སྲིད་ཞིའི་འཇིགས་པའི་དངོས་གྲུབ་ཀུན་ཏུ་གཏན་གྱི་གྲོགས་མཛོད་བར་གཅོད་སྲུངས་ཟེར། ཨ་ནི་དེ་ལྟར་ལན་གསུམ་གསོལ་བ་བཏབ་པའི་མཐུས་བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས་བདུད་རྩིའི་འོད་ཟེར་དཀར་ནག་མཐིང་ག་རིམ་དང་ཅིག་ཅར་ཞུགས་ནས་བདག་ཉིད་ཀྱི་གནས་སོ་སོར་རིམ་དང་ཅིག་ཅར་ཐིམ་པ་ལས་སྒྲིབ་བཞི་དག་ཅིང་རྣམ་དག་དབང་བཞི་ཐོབ་ཅེས་བྱས་ནས་ང་རང་ཚོ་གསུང་གི་ཡོད་པ། འདི་ཁྱེད་རང་ཚོ་མང་ཆེ་ཅིག་བློ་ལ་ཡོད་རེད་བ། འོ་འདི་ནང་བཞིན་བྱས་བྱས་ནས་དམིགས་བརྩེ་མ་འདོན་པའི་སྐབས་དེ་ལ། རྗེ་བླ་མ་ད་རྗེ་བླ་མ་རིགས་གསུམ་སྤྱི་འདུས་ཀྱི་ངོ་བོ་ལ་ཡ་ཡག་པོ་བྱས་ནས་སྒོམ། འོ་རྗེ་བླ་མའི་རིགས་གསུམ་སྤྱི་འདུས་ཀྱི་ངོ་བོ་ཡོད་བསྡད་པ་དེ་གིས་ཨ་ནི་དཔྲལ་བ་ལ་ཡ་ཡི་གེ་ཨོཾ། མགྲིན་པ་ལ་ཡི་གེ་ཨཱཿ། སྙིང་ག་ལ་ཡི་གེ་ཧཱུྃ། འོ་དེ་འདྲས་ཡོད་པ་ཐུགས་བསམ་བཞེས། ཨ་ནི་སྤྱི་བོའི་ཨོཾ་དེ་ལས་དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས་ཟེར་ལབ་དུས་སྤྱི་བོའི་ཨོཾ་དེ་ལས་ཡ། འོ་རྗེ་བླ་མ་དེ་ལས་རང་འདྲ་གཉིས་པ་ཅིག་འོད་ཀྱི་རྣམ་པ་ཡོང་བྱས་ནས་རང་ཉིད་ཀྱི་འོ་སྤྱི་གཙུག་ནས་མར་ཐིམ། དེ་ཐིམ་པ་ལ་བརྟེན་ནས་རང་གི་བའི་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་ལུས་ཀྱི་སྒོ་ནས་བསགས་པའི་སྡིག་པ་དང་སྒྲིབ་པ་དེ་ཚོ་ཕར་དག་སོང་བསམ་པ་བྱས། དེ་ག་ནང་བཞིན་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་ནས་གསུངས་ཡོང་དུས་ངག་གི་འོ་མགྲིན་པའི་ཨཱཿ་དེ་ལས་ཡང་འོད་ཟེར་ཡང་རང་གི་མགྲིན་པ་ལ་ཐིམ། དེ་ཐིམ་པ་ལ་བརྟེན་ནས་རང་གི་ཡང་ངག་གི་སྒོ་ནས་བསགས་པའི་སྡིག་པ་དང་སྒྲིབ་པ་དེ་ཚོ་ཕར་དག། ཡིད་ཀྱི་ཡང་ཡི་གེ་ཧཱུྃ་དེ་ནས་རྦད་དེ་ཡི་གེ་འོད་ཟེར་སྔོན་པོའི་རྣམ་པ་ལ་རང་འདྲ་གཉིས་པ་ཅིག་བྱས། རང་གི་སྙིང་ག་ལ་ཕོག། སྙིང་ག་ལ་ཕོག་པ་ཡོང་དུས་ཙམ་པ་ནི་སྐྱེ་བ་ཐོག་མ་ནས་ཡིད་ཀྱི་སྒོ་ནས་བསགས་པའི་སྡིག་པ་དང་སྒྲིབ་པ་དེ་ཚོ་ཕར་དག་སོང་བསམ་ཡག་འདྲ། འོ་དེ་འདྲས་སུ་བྱས་བྱས་ནས་ང་རང་ཚོ་དམིགས་བརྩེ་མ་བསགས་བྱེད་ཀྱི་ཡིན་པ་ཡིན་ན་ཨ་ནི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་འབར་བ་འོ་དེ་འདྲས་ཡོད་རེད་ཟེར་ནས་གསུང་དགོས་པ་མཁྱེན་སོང་། འོ་ད་དེ་དམིགས་བརྩེ་མ་འདོན་པའི་སྐབས་ལ་ཁྱེད་རྣམ་པ་ཚོ་དེ་འདྲས་ཀྱི་ཐུགས་བསམ་བཞེས། དེ་འདྲས་བཞེས་པའི་ཐོག་ནས་དམིགས་བརྩེ་མ་ག་སོགས་པ་རེད། དུས་དང་རྣམ་པ་ཀུན་ཏུ་ད་བསགས་གནང་མཁན་དང་དེ་འདྲས་ཡོད་རེད། དེ་མེད་ན་ཡང་ད་ཅིག་ད་རིང་དུས་ཆེན་དང་འབྲེལ་བྱས་དམིགས་བསལ་གྱི་ང་རང་ཚོ་བསགས་ཀྱི་ཡོད་པ་ཡིན་དུས་ཨ་ནི་རྗེ་བླ་མའི་རྗེས་དྲན་ངོ་མ་འདྲ་བོ་ཞིག་ད་བྱེད་དགོས་བསམ་པ་འདྲ་བོ་ཡིན་པ་ཡིན་ན་ད་རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཅིག་གསུངས་པའི་གི་གཞུང་དེ་ཚོ་ལ་ཡང་སློབ་གཉེར་བྱས། འོ་དེ་ནས་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེ་བླ་མ་དེ་འདྲའི་ཅིག་ད་རྗེ་བླ་མ་རེད། དེ་ག་ནང་བཞིན་རྒྱལ་བ་དོན་གྱི་བདག་པོ་ལ་སོགས་པ་དེ་འདྲའི་གི་རྗེ་བླ་མའི་གི་ད་ཅིག་གསུང་ལ་ཡང་རྒྱུས་མངའ་ཡོད་དེ་ག་གསུང་དེ་དག་གི་ཚུལ་བཞིན་དུ་ད་ཅིག་དགོངས་པ་འགྲེལ་ཐུབ་ན་དེ་འདྲའི་གི་བླ་མ་སྐྱེས་ཆེན་དམ་པ་དེ་འདྲའི་དེ་ལ་འགྲོ་ནས་མཇལ་ཡ་ཡོད་པ་འོ་གསོལ་བ་སྨོན་ལམ་བཏབ། དེ་འདྲའི་བྱེད་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན་ནི་ད་རིང་དུས་ཚོད་བཟང་པོ་རེད། དེ་འདྲའི་སྐབས་དེ་ལ་ཡང་སྨོན་ལམ་དུས་ཚོད་ནང་འདི་འདྲ་བཏབ་ཀྱི་ཡིན་ན་ཏན་ཏན་སྨོན་ལམ་ཐེབས་ཐུབ་ཡག་གི་ནུས་པ་ཡོད་རེད་བ། འོ་དེ་འདྲ་གནང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། ངས་འདི་བཀའ་གདམས་ནང་ཆོས་ཀྱི་འགྲེལ་བཤད་ཞུ་ནས་མ་རེད། འདི་སྐར་མ་15་ཙམ་རིང་ནས་ཅིག་གསུང་རོགས་གྱིས་ཅེས་གསུངས་པ་རེད། འདི་ངས་མདོར་བསྡུས་འདྲ་བོ་རེ་བྱས་བྱས་ནས་ཞུ་བའི་གི་ཁུལ་འདྲ་བོ་ཡིན། དེ་ནས་ད་མི་ཚེ་གཞན་པ་ཟེར་ག་རེ་ཞུ་ཡ་མི་འདུག། དེ་ན་ངས་དུས་ཚོད་ཡོད་པའི་སྐབས་དེ་ལ་མཉམ་དུ་ལན་འདི་ཅིག་ཕུལ་བཞག་ན་འདྲ་ཅིག་དྲན་སོང་། ཡང་ད་གིན་ངས་ཚོགས་གཙོ་ལ་ཅིག་ཞུ་དགོས་བསམ་པ་རེད་དེ་ཡང་ཁ་ཐུག་ཞུ་ཡ་བྱུང་མ་སོང་། ད་ང་ཚོ་ད་ལྟ་ཡོང་རྒྱུ་བསྡད་པའི་གི་བདུན་ཕྲག་ད་རྗེས་མ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ད་ལྟ་ང་ཚོ་གཟའ་འཁོར་རྗེས་མ་དེ་གི་ཚེས་པ་19་20་21་བྱས་བྱས་གཟའ་པ་སངས་སྤེན་པ་ཉི་མ་གསུམ་དེ་ལ་གྲྭ་ཚང་ཆོས་ཚོགས་གོ་སྒྲིག་བྱས་པའི་རྟ་མགྲིན་གྱི་འབུམ་ཚོགས་དེ་འདི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་འདིའི་ནང་ལོགས་ལ་ཞོགས་པའི་ཆུ་ཚོད་9་པ་ནས་བྱས་བྱས་དགོང་དག་ཆུ་ཚོད་ད་6་པ་མ་ཟིན་བར་དུ་དེ་འདྲས་བྱས་ནས་ཉི་མ་གསུམ་གྱི་མཛད་རིམ་ཅིག་བསྐྱངས་བཞིན་ཡོད་རེད། ཨ་ནི་གསལ་བསྒྲགས་དེ་ཚོ་ད་ཕལ་ཆེར་ཟླ་བ་གཉིས་གོང་ནས་ཕར་ཚར་ཁ་ཤས་ཤིག་ཕུལ་ཡོད། དེ་འདྲས་ཞིག་ཞུ།